སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ནི་མ་མཇལ་ཡུན་རིང་། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན། ངས་ཁྱེད་རང་ཚོ་ལ་དངོས་གནས་བྱུང་རྒྱུ་གི་སྒྲུང་ཅིག་བཤད་དགོས་བསམ་སོང་། ཁྱེད་རང་ཚོ་སྒྲུང་གསན་དགའ་པོ་ཞེ་དྲག་འདུག་བ། བྱས་ཙང་ནམ་རྒྱུན་གྱི་ཝི་ལོག་ལ་རེད་པ། འཚོ་བ་ཁྲོད་ཀྱི་བརྙན་ཐུང་བརྒྱབ་ཡིན་ན་གཅིག་པ་རེད་ཤག་ལས་ཀ་ཕྱིན་ན་ལུས་ཡོང་། ཕྱི་ལོགས་རེ་ཕྱིན་གཞན་པ་དམིགས་བསལ་གང་ཡང་མི་འདུག་བ། བྱས་ཙང་དེ་རིང་གི་བརྙན་ཐུང་། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ནི་ངས་སྒྲུང་ཅིག་བཤད་དགོས་བསམ་སོང་། སྒྲུང་འདི་ཡིན་པས་ན་དངོས་གནས་བྱུང་རྒྱུ་རེད་ཤག་ད་ངས་གོང་མོ་ངའི་བརྙན་ཐུང་གི་ཁ་བྱང་ཐོག་ནས་ཁྱེད་རང་ཚོས་སྒྲུང་འདི་ག་རེ་སྐོར་ཡིན་མིན་མཁྱེན་ཚར་ཡོད་ཀྱི་རེད་པ། བྱས་ཙང་སྒྲུང་འདི་ནི་ང་རང་ཚོ་མཉམ་དུ་འགོ་བཙུགས་ཡིན་ད། སྒྲུང་འདི་ཡིན་པས་ན་བཤད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། དང་པོ་ཁྱེད་རང་ཚོས་ནི་བརྙན་ཐུང་འདི་ཅིག་གཟིགས་རོགས་གནང་། བརྙན་ཐུང་འདི་ཡིན་པས་ན་ད་ལྟ་བཙན་བྱོལ་ང་རང་ཚོ་བོད། ང་རང་ཚོ་རྒྱ་གར་ནང་ལ་ཡོད་པའི་ད་བལ་ཡུལ་ནང་ལ་ཡིན་གྱི་རེད་པ། དགའ་པོ་ཞེ་དྲག་གནང་ཡག་གི་རྒྱ་མིའི་རྔན་པ། ཨ་ནི་དམིགས་བསལ་གྱི་སོ་སེ་ཇི་ལབ་རེད་པ། རྒྱུ་མ། རྒྱུ་མ་པགས་པ་དམར་པོ་བཏུམས་བཞག་རྒྱུ་ཞིག་འདུག་བ། འོ་འདི་ཡིན་པས་ན་ནི་འདི་བཟོས་རྒྱུ་འདུག་བ། ད་སེམས་ཅན་གྱི་ལྷག་མ་གད་སྙིགས་བཟོ་རྒྱུ་རེད་པ། ད་པགས་པའི་རིགས་དང་འདྲ་མ་འདྲ། སེམས་ཅན་བྱ་དེ་གཅིག་པུ་མིན་བྱས་སེམས་ཅན་འདྲ་མ་འདྲ་འདི་སྤྲེལ་སྤྲེལ་བཏང་བྱས་ནི་འདི་མཉམ་དུ་ཕིང་རྩམ་ལབ་རེད་པ། ཕིང་རྩམ་དང་གྲོ་ཞིབ་སྤྲད་འདི་སྒང་ལ་ནི་གཟུགས་པོ་གནོད་ཡས་ཀྱི་རྫས་འགྱུར་ཀེ་མི་ཀལ་སི་ལབ་པ་འདྲ་མ་འདྲ་བླུགས་ཡས་དང་ཚོན་དང་ཨ་ནི་འདྲ་མ་འདྲ་བླུགས་བྱས་ད་ལྟ་ཁྲོམ་རའི་ནང་ང་ཚོ་ཉོ་ཡས་ཡོད་རྒྱུ་གི་རྔན་པ། ཧོ་ཏུ་ཁྲང་ལབ་པ་དམར་པོའི་བཏུམ་རྒྱུ་ཞིག་འདུག་ག་སོ་སེ་ཇི། རྒྱ་གར་ཟེར་ཁ་སང་ང་རང་ཚོ་བོད་རིགས་ཀྱི་འདི་ལབ་པ་རྒྱུ་མ་དམར་པོ་བཏུམ་རྒྱུ་ཞིག་འདུག་འོ་འདི་ཡིན་པས་ན་ཨ་ནི་ཤ། ཙི་ཙིའི་ཤ་ཡིན་པས་ན་རེད། ནི་སེམས་ཅན་ཤི་རྒྱུ་གི་ག་འདྲ་འདྲ་མ་འདྲ་པགས་པ་དང་འདྲ་མ་འདྲ་སྤྲེལ་སྤྲེལ་བཏང་བྱས་ནི་འདི་ག་ལ་རྫས་འགྱུར་ཤུགས་ཆེན་པོ་ཞིག་བརྒྱབ་བྱས་ནི། བཙོང་གི་རེད་ཟེར་བ། ཟ་དུས་བྲོ་བ་ཆེན་པོ་ཞིག་ཡོད་ས་རེད། བྱས་ཙང་འོ་འདི་ཨ་ནི་ཁྱེད་རང་ཚོ་གལ་སྲིད་ད་སོ་སོ་གཞིས་ཆགས་ཁག་ལ་ད་ང་རང་ཚོ་བོད་རིགས་ཀྱི་ད་གཞིས་ཆགས་ཁག་ལ་ཚོང་ཁང་ཡོད་རྒྱུ་མང་ཆེ་ཅིག་ནང་ལོགས་ལ་ཡིན་པས་ན་རྒྱ་མིའི་རྔན་པ་བཙོང་ཡག་འདུག་ཨ། བྱས་ཙང་ཨ་ནི་གཟབ་གཟབ་གནང་ཡག་འདི་གལ་ཆེན་པོ་ཞེ་དྲག་ཤག་འདི་མ་གཟིགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ངོས་ནས་ཡང་ཤ་འདི་ག་རེ་ཡིན་མིན་ཧ་གོ་མ་རེད་པ། བྱས་ཙང་ག་ནམ་ད་ཨ་ནི་དེ་རིང་གི་སྒྲུང་འདི་ག་རེ་སྐོར་རེད་འདུག་ལབ་ཡིན་ན། མི་ཤི་མོག་མོག་ཚོང་ཁང་། འོ་འདི་ཡིན་ན་སྤྱི་ལོ་ལོ་30་སྔོན་ལ་ཤག 1080ནང་ལོགས་ལ་ནི་རྒྱ་ནག་ལ་དངོས་གནས་ཀྱི་བྱུང་རྒྱུ་གི་གྱོད་གཞི་ཅིག་རེད་ཤག་རེད་པ། ཨ་ནི་སྒྲུང་འདི་ངས་དེ་དང་ཞོགས་ཀས་གུ་གལ་ནང་འདུག་འོ་འདི་ཀློག་ཡིན་པ། ཀློག་དུས་ཙམ་པ་ཡིན་པས་ན། སྒྲུང་ཀློག་ཚར་དང་ང་རང་ཁ་ལག་ཟ་ཡ་རེད། སྐྱོགས་མེད་ལ་ཉེ་ར་བྱས་སོང་། སྤྱིར་བཏང་ང་ཤ་ཚ་གི་མེད། ཡིན་ནའི་ལས་ཅིག་འདུག་ག་རེ། ང་ཚོ་ལྟད་མོ་སྐྱོགས་མེད་ལ་འདྲ་བལྟས་པ་དང་ཨ་ནི་ཁ་ལག་ཟ་སྙིང་བྲོ་འདུག་ཨ། དེ་ནང་བཞིན་སྒྲུང་ཀློག་ནས་ལས་ད་ཅིག་འདུག་ཨ། ད་དུང་དེབ་ཀློག་དུས་ཡིན་པས་ན་སོ་སོ་མར་འཛུལ་རེ་འགྲོ་གི་རེད་པ། དེབ་ཀློག་རེད། ད་ཀམ་པུ་ཊར་ནས་ཀློག་རེད་པ། ལེབ་ཊོབ། འོ་འདི་རྦད་དེ་ཞེ་མེད་ལ་ཉེ་རེ་ཞིག་འདུག་འོ་འདི་ཁ་ལག་ད་ཟ་སྙིང་མ་བྲོ་བྱས་སོང་། དེ་རིང་ཡིན་པས་ན་འོ་འདི་སྒྲུང་འདི་ཡིན་པས་ན་འདི་ཅིག་དངོས་གནས་བྱུང་རྒྱུ་རེད་ཤག་ལབ་ནས་སྐྱོགས་མེད་ལ་ཉེ་རེ་ཅིག་འདོད་འདུག་ད་ཀློག་དུས་ངས་བཤད་དུས་ཡག་པོ་ཅིག་བཤད་ཐུབ་ཡོད་ན་ཧ་གོ་མ་སོང་། ཁྱེད་རང་ཚོས་སྒྲུང་འདི་གསན་རོགས་གནང་། སྒྲུང་འདི་ག་པར་བྱུང་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་གི་ས་ཆ་པེ་ཅིང་ལ་བརྗོད་པ་རྒྱལ་ས། ཁོ་རང་ཚོའི་ཀེ་པི་ཊལ་སི་ཊི་ལབ་པ། ཨ་ནི་རྒྱལ་ས་ལྟེ་གནས་དེ་རེད་པ། ཕ་གི་པེ་ཅིང་ལ་1982དེ་བ་ཅིག་བྱུང་བ་རེད། དེ་ཡིན་པས་ན་ད་ད་ལྟའི་པེ་ཅིང་ལ་ས་ཆ་འཁྲུག་པོ་ཅིག་ཡོད་ས་རེད། དཔེ་ཆ་བཞག་ན་སྦེང་ལོར་ཡིན་པས་ན་བྷི་རི་ཀི་རོཌ་དང་ཨེམ་ཇི་རོཌ་ལབ། བྷི་རི་ཀི་རོཌ་ལབ་འཁྲུག་པོ་ཅིག་ཡོད་རེད་པ། འོ་དེ་འདྲའི་བཟོ་ས་ཆ་ཅིག་ལ་ད་མི་མང་པོ་འཛོམས་ས། ཚོང་གི་ལྟེ་གནས་ས་ཆ་འདྲ་ཅིག་ཡོད་རེད། ས་ཆ་འདྲ་ཅིག་ལ་ཡོད་དུས་ཙམ་པ་ཡིན་པས་ན་དེ་ལ་ད་ཟ་ཁང་དང་ཚོང་ཁང་དང་འདྲ་མ་འདྲ་ཡོད་ས་རེད་པ། ཨ་ནི་ས་ཆ་དེ་ལྟེ་གནས་ཡིན་པ་ཅིག་ལས་ཡང་ཏིས་ཁུག་ཁུག་འདྲ་འདུག་ཨ། ས་ཆ་འདྲ་ཁ་ཤས་འདུག་ཨ། ཡང་ང་ཚོ་འཚོ་བ་ནང་མཐོང་ཡ་ཡོད་རྒྱུ་ཚོང་ཁང་མང་པོ་ཡོད་ས་ཆ་འདྲ་ཅིག་ལ་ཡང་ས་ཆ་ཁ་ཤས་ཡིན་པས་ན་ཁུག་ཁུག་འདྲ་ལ་རག་འདུག་ཨ། བྱས་ཙང་མི་ཞེ་དྲག་ཧ་མ་གོ་ཡ་གི་ས་ཆ་འདྲ་ཅིག་ཁུག་ཁུག་ཅིག་ལ་ནི་ད་ལྟ་མི་སྦྱིན་བདག་དེ་ཡིན་པས་ན་ལོ་45 50བར་གྱི་ནི་ད་ཕོ་གསར་ལབ་དགོས་རེད། མི་ཅིག་རེད་ས། ཁོ་ཡིན་པས་ན་སྔོན་མ་ནས་ད་ཁོ་རང་ཚོ་མི་རབས་ནས་མི་རབས་བྱས་སོ་སོ་ནང་ཡོད་བྱས་ནང་མདུན་ལ་ཚོང་ཁང་ཆུང་ཆུང་ཁོ་བཙུགས་ཡོད་རེད་ས། ཚོང་ཁང་དེ་ནང་ཡིན་པས་ན་ཁོས་ག་རེ་བཙོང་གི་འདུག་ལབ་ཡིན་ན་མོག་མོག་བཙོང་གི་འདུག་མོག་མོག་ད་ལྟ་གྲོ་ཞིབ་པགས་པ་མཐུག་པོ་བྱས་པ། ང་ཚོ་བོད་པའི་མོག་མོག་དེ་ཡིན་པས་ན་པགས་པ་སྲབ་པོ་རེ་བཟོས་པ། རྒྱ་མི་དེ་ཚོ་ཡིན་པགས་པ་མཐུག་པོ་ཞིག་པའོ་ཙི་ལབ་འདུག་ཨ། འོ་དེ་འདྲའི་བཙོང་གི་རེད་ས། ཁོ་རང་གིས་ད་སྔོན་མ་ནས་བྱས་བཙོང་དེ་འོ་ས་རེད་པ། ཡིན་ནའི་ལས་ཚོང་ད་ག་ཚོད་གང་ཡོད་མ་རེད་ས། འདྲ་ཞེ་པོ་སྐད་གྲགས་ཆེན་པོ་འདྲ་ཡོད་མ་རེད་ས། ད་ཚོང་མེད་ལབ་ནའི་ལས་ནི་ཞོགས་ཀས་མོག་མོག་མོག་ཙག་གསུམ་བཞི་ཙམ་ཉོ་མཁན་རག་གི་རེད་ས། ས་ཆ་ཁུག་ཀྱོག་ཅིག་ཡིན་པ་ཡིན་ནའི་ལས། འོ་འདུག་བྱས་ཁོ་ཞོགས་ཀས་རྟག་པར་སྔ་པོ་ནས་ཆུ་ཚོད་4་པ་དུ་བ་ཡར་ལངས་བྱས་མོག་མོག་ཤ་དེ་ཚོ་བཙགས། མོག་མོག་བཟོས། ཨ་ནི་ཆུ་ཚོད་6་པ་ནས་ཚོང་ཁང་སྒོ་ཕྱེ་བ་ཟེར་བ། ཨ་ནི་ཞོགས་ཀས་དེ་བ་ད་ཁོ་ཚོ་བྷི་རེག་ཕ་སི་ལབ་ར། ཞོགས་ཇ་དེ་ཚོ་ཡིན་པས་ན་རྒྱ་མི་དེ་ཚོ་ཁོའི་ཚོང་ཁང་ནང་ཉོ་ག་འགྲོ་གི་རེད་ཟེར། མོག་མོག་ཉོ་ག་འགྲོ་གི་རེད་ཟེར། མི་དེ་ཚོ་ཡིན་པས་ན་མི་གཡས་གཡོན་གྱི་མི་དེ་ཚོ་ཡིན་པས་ན། འོ་འདུག་བྱས་ཁོ་ད་ཉིན་ལྟར་རེ་བཞིན་ནི་ཁོ་འདུག་མོག་མོག་བཙོང་ཡ་འགོ་བཙུགས་བསྡད་ཡོད་ཟེར་ར། ཨ་ནི་མོག་མོག་བཙོང་འདུག་བྱས་བསྡད་བསྡད་དུས་ཙམ་པ་ཡིན་པས་ཉིན་མོ་གཅིག་ཡིན་པས་ན། ས་ཆ་གཞན་པ་ནས་སླེབས་ཀྱོག་གི་མི་གཅིག་ད་སྐད་བཤད་ད་ནས་ཧ་གོ་ར་བ། གལ་སྲིད་ད་ང་ལྷ་ས་དེ་དུས་ཙམ་པས་མི་གཞན་པ་ཅིག་སླེབས་པ་ཡིན་ན་ད་ས་ཆ་གཞན་པ་ཅིག་ནས་སྐད་བཤད་སྟངས་ཁོ་ནས་གདངས་དེ་ནས་ཧ་གོ་འདུག་བ། ས་ཆ་ཕ་ཡུལ་ག་ནས་ཡིན་མིན་ལམ་སང་ཧ་གོ་འདུག་ང་ཚོ་གདངས་དེ་ནས་གོ་རེད། འོང་དེ་ནི་ཁོས་ལམ་སང་ཁོ་རུ་ད་མི་གཅིག་སླེབས་རེད་ཟེར། ཁོ་ནང་མོག་མོག་ཟ་ག་སླེབས་རེད་ཟེར། ཞོགས་ཀས་མོག་མོག་ཟ་ག་སླེབས་དུས་ཙམ་པས་འོང་ཁོས་སྐད་བཤད་སྟངས་དེ་ལུང་པ་གཞན་པ་གི་གདངས་རེ་ཅིག་ཡིན་ཟེར་བ། བྱས་ཙང་ཁོས་མོག་མོག་གཅིག་མངགས་རེད་ཟེར། ཐ་ལེ་གཅིག་མངགས་རེད་ཟེར། ཨ་ནི་མོག་མོག་གཅིག་མོག་མོག་བཞི་ལྔ་ཙམ་མངགས་དུས་ཙམ་པ་ཁོ་ཟ་བསྡད་ཡོད་རེད་ཟེར། ཟ་བསྡད་དུས་ཙམ་པ་ཡིན་ན་འདུག་སེ་ཁ་ཕྱེ་ཤ་སྔོན་ལ་ཟས་གྲོ་ཞིབ། མི་ཁ་ཤས་འདུག་ག་མོག་མོག་ཟ་ཨ་ནི་པགས་པ་མ་ཟ་མཁན་ཅིག་འདུག་ག་འོང་དེ་ཡིན་ཟེར་བ། མི་དེ་ཡིན་པས་ན་མོག་མོག་ནང་ལོགས་ཤ་ཚང་མ་ཟས་པགས་པ་ཚང་མ་འདུག་བཞག་བཞག་ཡོད་ཟེར་བ། ཨ་ནི་སྦྱིན་བདག་ལགས་དེ་ཡིན་པས་ན་རླུང་ལངས་འདུག་ག་ཁོང་ཁྲོ་ཞེ་དྲག་ཟ་འདུག་ག་ཨ་ནི་འདི་ལྟ་བྱས་མི་དེ་ཡ་མཚན་ལ་འོ་ངའི་མོག་མོག་ནང་ལོགས་ཤ་ར་ཟས་པགས་པ་མ་ཟས་ཁོ་གྲོ་ཞིབ་དང་འདི་འབྲུ་རིགས་འཕྲོ་བརླག་བཏང་བྱས་ག་རེ་བྱེད་ན་བསམ་རྣམ་རྟོག་ཟ་འདུག་ག་ཡ། ཨ་ནི་མི་དེ་ལ་ཁ་ཕྱིན་ཤག་ཁོ་གར་ཁབ་ཏུ་རུ་བཅོས་ཟེར་བ། སྦྱིན་བདག་དེ་མིན་ན་ཁོ་དང་རྒྱག་རེས་ཤོར་འདུག་ག་འདི་ལ་ཤག་ཨ་ནི་ཁྱོད་འབྲུ་རིགས་འདི་འཕྲོ་བརླག་བཏང་ཡོད་མ་རེད། མི་ཚང་མ་ལོ་དཀའ་ལས་རྒྱག་པོ་རེད། མི་ཁ་ཤས་ཁ་ལག་ཟ་ཡ་མེད་ནས་ཤི་གོ་རེད་ལབ་འདུག་ག་ཡ། ཨ་ནི་ཁྱོད་ཤ་གཅིག་པོ་ཟས་པགས་པ་ཁ་ཅན་ཟ་གི་མེད་ལབ་འདུག་མི་དེ་ཡིན་པ་ནས་ལས་ད་ཐག་རིང་པོ་ནས་སླེབས་རྒྱུ་སོང་ཙང་འབུར་ཤོར་ཚ་བོ་རེད་ཞུས་ཟེར་བ། བྱས་ཙང་ཁོས་འདི་ལ་ཤག་དངུལ་ངས་སྤྲད་པ་རེད་ཟེར། མོག་མོག་ངས་ཁྱོད་རའི་རྩ་ཉོས་པ་རེད། ཨ་ནི་མོག་མོག་ཟ་སྟངས་འདི་ཁྱོད་ང་ལབ་མ་རེད། ང་རའི་འདོད་པ་རེད། ང་ནམ་རྒྱུན་ནས་མོག་མོག་ནང་ལོགས་ཤ་ཟ་ཡ་དགའ་པོ་ཡོད། པགས་པ་ཟ་ཡ་དགའ་པོ་མེད། མ་གཞི་ནས་ཁྱོད་རའི་པགས་པ་དེ་ཡིན་པས་ན་མཐུག་པོ་འདྲ་ཁྱི་ལ་སྤྲད་པ་ནས་ལ་ཁྱི་ཟ་གི་མ་རེད་ཟེར་བ། མི་དེ་ཕར་བཞག་ཞུ་ལ་འདུག་སེ་ཁ་རྩོད་ཤོར་འདུག་ག་ཡ། ཞོགས་ཀས་སྔ་པོ་ནས་དུས་དུས་མི་གཅིག་སླེབས་ཡོད་མ་རེད་ཟེར། ཁོའི་ཟ་ཁང་གི་འོག་སྒོ་འགྲམ་དེ་ད་རྐུབ་བཀྱག་འདི་བཙུགས་བཞག་ཟེར་བ། འོང་དེ་ཁོ་གཅིག་པོ་ཟ་བསྡད་ཟེར་བ། མི་དེ་ད་རྒྱག་རེས་རྒྱབ་མཁན་དེ། ཁོ་ཁོང་ཁྲོ་ཟ། ཁོ་གཉིས་གཉིས་ཁ་རྩོད་ཤོར་འདུག་ག་རྒྱག་རེས་ཞེ་པོ་ཅིག་ཤོར་ཤག་སྦྱིན་བདག་དེ་མོག་མོག་བཙོང་མཁན་སྦྱིན་བདག་དེ་ཡིན་པས་རླུང་ཞེ་པོ་ཅིག་ལངས་ཟེར། ང་རྒྱལ་ཁོ་ལངས་བྱས་ད་ཁོ་ལག་པ་ད་ལྟ་གྲོ་ཞིབ་བརྫིས་བསྡད་ཟེར་བ། རྒྱུག་རིལ་ཡོད་པ། རྒྱུག་རིལ་དེ་ཀོང་ལ་གཅིག་གཞུས་ཟེར་བ། ཁོ་ད་འུ་ང་འདི་གཅིག་གཞུས་ཙམ་མི་དེ་རིལ་རིལ། ཨ་ནི་ཁོས་འདི་ལབ་འདུག་ག་ཀྱེ་ད་ཁྱོད་རང་རྫུན་མ་མ་འཁྲབ་ལབ་འདུག་ག་ཡང་མགོ་ལ་མགྱོགས་པ་ཏིག་ཏིག་གཞུས་ད། ཁྱོད་རང་དྲན་པ་ཞིག་ཐོག་ཁ་ཅིག་སྐྱག་རྫུན་མ་བཤད་ལབ་འདུག་ག་ཡང་མི་དེ་སྦྱིན་བདག་དེ། མི་དེ་འདུག་བྱས་ནས་ད་ཁོ་རྫུན་མ་འཁྲབ་ཀྱི་འདུག་བསམ་བྱས། རྫུན་མ་བཤད་ཀྱི་འདུག་བསམ་བྱས། ཨ་ནི་འདུག་བཞག་བཞག་ཟེར། ཁོ་ད་ནི་མོག་མོག་ཟ་སའི་ཅོག་ཙེ་ཞིག་དང་རྐུབ་བཀྱག་ཅིག་ཡོད་རེད་པ། འོང་དེ་ག་འདུག་བྱས་རིལ་བསྡད་ཟེར་བ། རིལ་བསྡད། ཁོ་ཡ་མེད་ད་སྣང་བ་ཞེ་དྲག་བཞག་ཡོད་མ་རེད་ཟེར། ཁོ་རང་ཁོ་རང་ནང་ལོགས་ཐབ་ཚང་ནང་མོག་མོག་བཟོ་ག་འགྲོ་བསྡད་ཟེར་བ། འགྲོ་བསྡད་དུས་ཙམ་པ་ཆུ་ཚོད་གཅིག་རྗེས་ལ་ཡང་བསྐྱར་ལྟ་ག་ཕྱིན་དུས་ཙམ་པ་ཁོ་དེ་ཅིག་མོག་མོག་ཟ་མཁན་དེ་ཡིན་པས་ན་ཅོག་ཙེ་སྒང་དེ་རང་འཇགས་རིལ་བསྡད་ཤག་ཟེར་བ། ཁོ་འགྲོ་དུས་ཙམ་པ་ཅིག་ལག་པ་འཆང་སོང་དུས་གྲང་རྐྱང་ཆགས་ཤག་ཟེར་བ། མི་དེ་རྦད་དེ་གྲང་རྐྱང་ཆགས་ཤག་དེ་ལག་པ་འཆང་དུས་ཙམ་པ་ཡིན་མིན་དབུགས་མི་འདུག་ཟེར། ཨ་ནི་ཁོ་མགོ་ལ་མགྱོགས་པ་གཞུས་བྱས་མི་དེ་གྲོངས་ར། ད་ཁོ་ཕར་དེ་ཚུར་དེ་ད་ལྟ་ཞོགས་ཀས་སྔ་པོར་སོང་ཙང་མི་གཅིག་སླེབས་མཁན་མེད་ཙང་། ཨ་ནི་ད་ཁོ་ནང་ལོགས་ཁྲིད་འགྲོ་ཟེར། ནང་ལོགས་འདུག་འཐེན་བྱས་ནང་ལོགས་བཞག་ཟེར་བ། ཁོ་ནང་ལོགས་ཁོ་ཚོང་ཁང་འདུག་བྱས་ནང་ལོགས་རྒྱབ་ལོགས་ཁོ་རའི་ནང་རེད་ཟེར། ནང་དང་སྒོ་ར། ཨ་ནི་མི་དེ་འདུག་སེ་ཁྲིད་བྱས་ནང་ལོགས་བཞག་ཟེར། བཞག་དུས་ཙམ་པ་ད་ཁོ་དཔེ་ཤེས་ཟེར། ད་དཔེ་འདུག་སེ་ལྟ་དུས་ཙམ་པ་ཆུ་ཚོད་2་རྗེས་ལ་ཡང་བསྐྱར་ལྟ་དུས་གྲང་རྐྱང་ཟེར་བ། གཟུགས་པོ་ལ་དབུགས་སྐོར་ཡོད་མ་རེད་ཟེར། མི་དཔེ་གྲོངས་ཚར་ཟེར་བ། ད་ཁོ་དཔེ་ཞེད་ཐག་ཆོད་ཟེར། ད་ཡིན་ན་ཉེན་རྟོག་པ་ལ་རྩིས་སྤྲད་པ་ཡིན་ན་ང་བཙོན་ཁང་ནང་འགྲོ་ཡ་རེད། ད་ངས་མི་བསད་སོང་བསམ་ཞེད་ཐག་ཆོད་ཟེར་བ། ཞེད་ཐག་ཆོད། ཁོ་བསམ་པ་ད་དངངས་སྐྲག་ཞིག་སྐྱེས་བསམ་གཅིག་བཏང་དུས་ཙམ་པ་ཏག་ཏག་ཁོ་མིའི་མདུན་འདི་མཐོང་ཟེར། ཁོ་ནམ་རྒྱུན་ཕག་ཤ་བཙབ་ས་བྱུས་པ། ཕག་ཤ་བཙབ་ས་དེ་གྲུ་བཞི་དེ་མཐོང་ཟེར་བ། གྲུ་བཞི་མཐོང་ཙང་ཨོ་ད་ཡག་པོ་བྱུང་སོང་བསམ་ཟེར། ཁོ་གལ་སྲིད་ངས་ཁོའི་ཤ་དེ་མར་བཙབ་བྱས་ནི་མི་དེ་ཚོར་མོག་མོག་བཟོས་བྱས་བཙོངས་པ་ཡིན་ན་མི་སུ་གང་ཅིག་ཧ་གོ་མ་རེད། ང་བཙོན་ཁང་ནང་འགྲོ་གི་མ་རེད་བསམ་འདུག་ག་ཡང་། བྱས་ཙང་ཨ་ནི་ཁོས་འོང་དེ་ཀླད་པའི་ནང་འཁོར་འདུག་ག་ཨ་ནི་མགྱོགས་མགྱོགས་ཁོས་མོག་མོག་ཁོ་རའི་བཙོང་སའི་ཚོང་ཁང་འབྱོར་བ། ཚོང་ཁང་དེ་སྒོ་བརྒྱབ་ཟེར། སྒོ་བརྒྱབ་དུས་ཙམ་པ་ཨ་ནི་ཁོས་ཁ་ཅིག་ཏུ་ལོ་ན་མི་དེ་དུག་ལོག་ཕར་ཚང་མ་ཕུད། མི་དེ་དེ་ག་ལ་བཞག་ད་ནི་ཕག་ཤ་བཙབ་ས་དེ་བྱུས་པ་འོང་དེ་ག་ལ་བཞག་བྱས་ཨ་ནི་བཙབ་ཟེར། བཙབ་བྱས་ཁོ་རྦད་དེ་རྐང་པ་དང་ལག་པ་དང་ཚང་མ་ལོ་ནང་ལོགས་དང་ནང་ལོགས་ཚང་མ་ལོ་མར་སྣུམ་ནང་བསྐོལ་བྱས། སྣུམ་བཙོས། སྣུམ་བཙོས་བྱས། བཙོས་ཆུ་སྣུམ་འཐུང་གི་ཟེར་བ། སྣུམ་བཟོས་ཁ་ཁ་བཟོས། མི་དེ་ཚོ་མིའི་རྐང་པ་དང་ལག་པ་དང་ཚང་མ་གཏུབ་བྱས་རྦད་དེ་ལོགས་ཀ་ལོགས་ཀ་བཞག་བྱས་ཤ་བཟོས་བྱས། ཨ་ནི་ཁོས་སང་ཉིན་ཞོགས་ཀས་བཙོང་ཡས་ཀྱི་མོག་མོག་གི་ཤ་འོང་དེ་གྲ་སྒྲིག་བྱས་པ་ཟེར། ད་དེ་ནི་མིའི་ཤ་ལས་ད་ཕག་ཤ་ལས་རྦད་ལོགས་ཀ་རེད་ཟེར་བ། བྱས་ཙང་ཁོས་དེ་ནང་ལོགས་ལ་ཨེ་མ་བླུགས། ལྗང་ཡུ་བླུགས། ཚུ་བླུགས། ཨ་ནི་དེ་ནང་ལོགས་ལ་ད་དུང་ག་རེ་སྨན་སྣ་འདྲ་མང་པོ་བླུགས་བྱས་ཁོས་ད་ དྲི་མ་ཁྱད་མཚར་ཞིག་ཁ་ཡོད་ཟེར་བ། བྱས་ཙང་དེ་ཅིག་ཕག་ཤ་འདྲ་པོ་རེ་ཞིག་བཟོ་ཡ་ལ་ཕག་པའི་སྣུམ་ཡོད་ཟེར་བ། ཕག་པའི་སྣུམ་མཐུག་པོ་ཞིག་ཡོད་ཟེར། ག་འདམ་ན་ཁོ་ཕག་པའི་སྣུམ་འགྱིག་དམ་ཅིག་ནང་ཡོད་ཟེར། འོ་དེ་ག་ཚང་མ་བླུགས་དཀྲུག་དཀྲུག་བཏང་འདི་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བཙོང་བླུགས་འདི་བྱས་ཨ་ནི་བྲོ་བ་ཞིག་བལྟས། བྲོ་བ་བལྟས་དུས་ཙམ་འདི་ལྟ་དུས་ཙམ་པ་ཡིན་པ་ཡིན་ན་འོ་ད་ཕག་ཤའི་བྲོ་བ་འདྲ་པོ་འདྲ་པོ་རེ་ཞིག་འདུག་བསམ་ཞིང་། ཁོ་ཡོད་འདུག་བྱས་ནས་བགོ་བཤའ་བརྒྱབ་བྱས་ཕྱེད་ཀ་དེ་ལྷག་ཀྱོག་དེ་ཡིན་པ་ཡིན་ན་ཨ་ནི་དེ་འཁྱག་སྒམ་ནང་བླུགས་བཞག་ཟེར་བ། ཨ་ནི་སང་ཉིན་དེ་ད་ལས་ཀ་ཚང་མ་ཚར་བ་ར། ཁོ་ར་མོག་མོག་བཙོང་ས་དེ་སྒོ་ཕྱེ་བ་ཟེར་བ། ཚོང་ཁང་ནང་སྒོ་ཕྱེ་ནམ་རྒྱུན་ནང་བཞིན་ཚོང་རྒྱག་བསྡད་ཟེར། ཨ་ནི་ཁོ་སང་ཉིན་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་ཨ་ནི་ཁོས་མོག་མོག་དེ་བཟོས་པ་ཟེར། མོག་མོག་བཟོས། མི་ཤའི་མོག་མོག་བཟོས་བྱས་བཙོང་བ་ཟེར་བ། བཙོང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མི་ཚང་མ་ལོ་ཉོ་ག་སླེབས་ཡོད་ཟེར། མི་ཚང་མ་ཉོ་ཨ་ཞིམ་ཐག་ཆོད་ཟེར། མི་དེ་ཚོ་ཉོས་བྱས་རྦད་དེ་10་20་ཙམ་ཉོས་བྱས་རྦད་དེ་ཟས་བྱས། ཨ་མོག་མོག་དེ་ཞིམ་པ་ལ་སྦྱིན་བདག་ལགས་ཁྱེད་རང་ལག་རྩལ་ཡག་པོ་ཞེ་པོ་ཞིག་འདུག་ག་འོ་ཙི་འདི་ག་རེའི་ཤ་རེད་ལབ་དུས་ཁོས་ཕག་ཤ་རེད་ཕག་ཤ་རེད་ལབ་དུས་མི་ཚང་མ་ལོ་ཧང་ར་སངས་བྱས་རྦད་དེ་ནམ་རྒྱུན་མི་10་ཙམ་ལས་མེད་ན་དེའི་ཉིན་མོ་དེ་མི་30་40་སྐོར་སླེབས་བྱས་རྦད་དེ་དངུལ་ཞེ་པོ་ཅིག་བསགས་པ་ཟེར། ཨ་ནི་ཁོས་ད་ཤ་རྫོགས་འགྲོ་བྱེད་འོ་ཟེར་བ། ཁོ་རྦད་དེ་ཞེ་པོ་ཅིག་དགའ་པོ་ཡོང་བ་བྱས། འོ་ཁོས་འདི་ལ་བསམ་འདུག་སེམས་ནང་ལ། ད་ཕག་ཤ་ཉོ་ཡ་དངུལ་སྤྲད་འོ་ར། དངུལ་སྤྲད་མ་དགོས་ཐོག་ནས་ཨ་ནི་ང་རང་ལ་དངུལ་མང་པོ་ཞེ་དྲག་ཡོང་གི་འདུག་ཕག་ཤ་ནི་ཉོ་མི་འདུག་མི་ཤ་འདི་དངོས་གནས་ཞིམ་པོ་ཞེ་པོ་ཡོད་ཟེར། ད་མི་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་བསམ། ཁོ་རྦད་དེ་སྔོན་མ་ཞེད་སྣང་སྐྱེ་རྒྱུ་འབྱོར་བ། སེམས་ནང་ཞེད་སྣང་སྐྱེ་རྒྱུ་དེ་རྦད་དེ་བརླག་པ་ཟེར་བ། རྦད་དེ་བརླག་བྱས་ནི་ཁོས་ཡང་ད་ཕག་ཤ་དེ་རྫོགས་འགྲོ་ཡོད་ཟེར་བ། འཁྱག་སྒམ་ནང་བླུགས་བཞག་རྒྱུ་དེ་རྫོགས་འགྲོ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁོས་ད་ཡང་མི་ཅིག་མ་འཚོལ་བ་ཡིན་ན་ཨ་ནི་ང་ཤ་རྫོགས་ས་རེད་བསམ་བྱས་མི་ལྟ་བར་མི་ལྟ་དུས་ཙམ་པ་ལ་ནི་ཉིན་རྟག་པར་ཞོགས་ཀས་མོག་མོག་བཙོང་དུས་ཙམ་པ་ཡིན་པ་ཡིན་ན་ཏུ་ལྟ་བསྡད་འོ་ཟེར་བ། ལྟ་བསྡད་དུས་ཙམ་པ་ཡིན་པ་ཡིན་ན་མང་ཆེ་དེ་དེ་ནས་སླེབས་འོ་ཟེར། ལོ་ཀལ་ལབ་ར། ད་ལྟ་ས་ཆ་གྲོང་ཁྱེར་དེ་ནང་ལ་འཚོ་བ་སྐྱེལ་བསྡད་མཁན་མི་དེ་ཚོ། བྱས་ཙང་ཁོས་དེ་ཚོ་ལ་ད་ལག་པ་ཆགས་ནུས་འོ་མ་རེད་ཟེར། ཁ་ཆེ་ལ་ཡིན་ན་ཁོ་ནང་མི་དང་ཚང་མ་ཡོད་རེད་པ། མི་ཚང་མས་ངོ་ཤེས་བསྡད་འོ་རེད་པ། འདི་ལབ་ཡིན་ན་ཉེན་རྟོག་པས་འཚོལ་ག་སླེབས་རེད་པ། བྱས་ཙང་ཨ་ནི་ཁོས་མིག་ལྟ་ག་རེ་ག་རྒྱབ་འདུག་ལབ་ན་ཕྱི་ལོགས་ནས་སླེབས་མཁན་ད་ལྟ་ས་ཆ་གཞན་པ་ནས་སླེབས་བྱས་ཨ་ནི་ད་ལྟ་སྲིན་བལ་གྱི་ཚོང་རྒྱབ་མཁན་གྱི་ཁྱོ་ག་དང་ཨ་ཅེ་ཅིག་ཡོད་རེད་ཟེར། བཟའ་ཚང་ཅིག་ཡོད་རེད་ཟེར། ཁོ་གཉིས་གཉིས་ཁོའི་ད་ལྟ་ཟ་ཁང་ཡོད་སའི་ཕ་ཇོ་ཟེར་བ་ཅིག་ལ་ཚོང་རྒྱབ་བསྡད་འོ་ཟེར་བ། ལམ་ཁ་སྒང་ལ་འདི་བཏིང་བྱས་བཙོང་བསྡད་འོ་ཟེར། སྲིན་བལ་ཚོང་རྒྱབ་མཁན་དེ་ཉལ་ཆས་དང་གདན་དང་ཨ་ནི་སྟོད་ཐུང་དང་འདི་སྲིན་བལ་ལག་པས་བཙེམས་བྱས་འདི་ཚོང་རྒྱབ་མཁན་རེད་ཟེར། བཟའ་ཚང་གཉིས་འདི་ཡོད་རེད་ཟེར་བ། འོང་དེ་མིག་ལྟ་རྒྱབ་དོ། ཁོ་གཉིས་གཉིས་མཚམས་མཚམས་ཁོ་མོག་མོག་བཙོང་སའི་ནང་ལ་མོག་མོག་ཉོ་ག་སླེབས་ཡོད་ཟེར་བ། ད་ཁོ་སྐད་བཤད་སྟངས་ཁོ་རང་ནས་ལབ་སྟངས་ཁོ་རང་ཨེག་སེན་ལབ་པ་སྒྲ་གདངས་ཁོ་རང་ནས་འཇུས་ཟེར་བ། ད་ལྟ་ཁོ་རང་ཚོའི་བསྡད་སའི་ས་ཆ་དེ་མི་མེད་པ་བྱས་ཙང་ཁོས་ཆབ་མདོ་བར་ཆགས་བྱས་འདི་ལ་དོ་ཉིན་གཅིག་ད་ཁོ་ཤ་རྫོགས་འགྲོ་ཡོད་རེད་པ། འཁྱག་སྒམ་ནང་བྱས་ཙང་ཨ་ནི་འདི་ལ་དོ་ཁྱོ་ག་དེ་ཨོ་ད་ཁྱེད་གཉིས་གཉིས་ཚོང་དེ་ཡག་པོ་འདུག་ཡ་ལབ་ཤག་ཁོ་ཁྱོ་ག་དེ་ནང་པ་པོ་དེ་འདི་ལ་དོ་ཚོང་ཨོ་སུ་འདུག་ཤ་ས་མི་འདུག་ཡིན་ནའི་ལས་ང་ཚོ་དེ་ད་མ་བསྡད་པ་ཡིན་ན་ཨ་ནི་གྲོང་གསེབ་ལོག་འགྲོ་བ་ཡིན་ན་ཨ་ནི་ད་ལྟའི་ཚོང་དེ་མ་བྲིན་པོ་འདུག་ཨ་ནི་མ་ཉོས་པོ་འདུག་རྫོགས་ཚར་ཚར་པོ་འདུག་ང་ཚོ་དེ་བསྡད་ཡིན་ལབ་འདུག་ཁོས་ཨོ་ད་བྱས་ན་ངའི་ནང་ལ་ང་ཉལ་ཆས་དང་ཨ་ནི་སྟོད་ཐུང་དགུན་ཁ་གོན་ཡ་འདི་བཟོ་འདུག་ཁྱེད་ཚོ་དེ་རིང་དགོང་དག་སླེབས་ཡིན་པས་ལབ་ཤག་ངའི་ནང་ལ། ཁྱོ་ག་དེ། ཁྱོ་ག་དེ་དགའ་ཐག་ཆོད་དོ། ཡིན་དེ་ཡིན། སླེབས་འོ་སླེབས་འོ། ག་དུས་སླེབས་འོ་ལབ་དང་ཁོས་འདི་ལབ་ཤག་དགོང་དག་ངའི་མོག་མོག་བཙོང་སའི་ཚོང་ཁང་དེ་སྒོ་བརྒྱབ་ཚར་སོང་ན་ངའི་ནང་ལ་ཤོག་ལབ་དོ། ཡ་འདི་ནང་བཞིན་ངས་ཁྱེད་ཚོ་ལ་མོག་མོག་ཚ་པོ་ཚ་པོ་ནི་གྲ་སྒྲིག་བྱས་བཞག་འོ་ལབ་ཤག་ཁྱོད་ངའི་ས་ནས་མོག་མོག་ཟ་ན་འགྲིག་གོ་རེད་ལབ་ཤག་མི་དེ་ད་སྙིང་རྗེ་ས་ཆ་གཞན་པ་ནས་སླེབས་ཡོད་རེད་བ། ཡ་དགའ་ཐག་ཆོད་ཤག་ཡ་ཡ་ལབ་དོ། ཨ་ནི་ཁོ་འདི་དགོང་དག་དེ་སྒོ་རྡུང་ཤག་ཁོ་ན་སྒོ་རྡུང་ཏོག་ཏོག་ཏོག་རྡུང་དང་མི་དེ་སླེབས་ཤག་མི་དེ་སྒོ་ཕྱེ་འདུག་ང་རང་སྒུག་ནས་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་ཨ་ལབ་ཤག་མི་དེ་ཁོ་ན་དགོང་དག་ལས་ཀ་དེ་ཞིག་ལས་ཀ་དེ་ཞིག་ཚར་མ་སོང་། བྱས་ཙང་དེ་ཞུ་བ་སླེབས་སོང་ལབ་དང་ཁོ་ཁྱེད་མར་ཡར་ཤོག་ལབ་ཡར་ཤོག་ལབ་དང་ཨ་ནི་ཁྱོད་ཨ་ཅེ་ཁྲིད་མེད་པས་ལབ་འདུག་ཡ་མི་དེ་མོག་མོག་བཟོ་མཁན་སྦྱིན་བདག་དེ་ཨ་ཅེ་ནང་ལས་ཀ་དེ་ཞིག་འདུག་འོང་དེ་ཁྲིད་མེད་ལབ་འདུག་ཨ་ལེ་ཨ་ལེ་ལབ་ཤག་ཁོ་གདོང་དེ་སུ་ལུག་འདུག་ཡ། བྱས་ཙང་ཁོ་ནང་ཁྲིད་ལབ་ཤག་ཁོ་ནང་འགྲོ་དུས་ཙམ་པས། ད་ལྟ་ཟ་ཁང་གི་རྒྱབ་ལ་ཁོའི་འདིར་ཟེར་བ་ནང་ལོགས་ཁྲིད་འདུག་ནང་ལོགས་ཁྲིད་བྱས་ཁོ་ནི་མོག་མོག་དེ་བཞག་ཡ་ད་མོག་མོག་ཟ་ལབ་ཤག་མོག་མོག་ཟ་ལབ་དུས་མི་དེ་དགའ་ཐག་ཆོད་ཅིག་མོག་མོག་ཟ་འདུག་དང་པོ་མོག་མོག་ཟ་བསྡད་དུས་ཙམ་པ་ཁོ་རྒྱབ་ནས་རྟ་བོང་ཨ་ནི་ཡང་མགྱོགས་པ་གཞུས་ས་ཤི་མེད་རོ་མེད་གཞུས་བྱས་ཨ་ནི་མི་དེ་མེད་པ་ཆགས་ཟེར་བ། མི་དེ་མེད་པ་ཆགས་སྟབས་ཁོའི་སེམས་ནང་བསམ་འདུག་ཡ་ན་མི་གཅིག་མེད་པ་ཆགས་ནི། ཁོ་གཅིག་པོ་གིས་ད་ཤ་དེ་རྒྱུན་རིང་པོ་འདང་ས་མ་རེད་ཟེར་བ། ད་དུང་ཨ་ཅེ་དེ་མེད་པ་ཏག་ཨ་ཅེ་དེ་ཏག་ཏག་མ་བཟོས་པ་ཡིན་ན་ཨ་ནི་མོས་གལ་སྲིད་པུ་ལིས་ལ་རྩིས་སྤྲད་པ་ཡིན་ན་ཉེན་རྟོག་པ་ལ་རྩིས་སྤྲད་པ་ཡིན་ན་ང་འཇུ་ཡའི་ཉེན་ཁ་ཡོད་རེད་བསམ། ག་ནམ་དང་མོ་ནི་ས་ཆ་གཞན་པ་ནས་སླེབས་རྒྱུ་རེད། མི་སུ་ང་ཅིག་ངོ་ཤེས་མ་རེད་བསམ་འདུག་ཁོས་དང་པོ་ནས་རྩད་གཅོད་བཏང་ཚར་ཡོད་ཟེར་བ། ཁོ་ཚོ་བསྡད་སའི་མགྲོན་ཁང་སོང་ན་ཕྱིན་ཤག་ན་ཨ་ཅེ་དེ་སྒོ་རྡུང་འདུག་ཨ་ནི་ཨ་ཅེ་དེ་ཉར་ཤག་རང་ཨ་ཅེ་དེ། ཅོ་རང་ཅོ་ཅོ་རེད་འདུག་ལབ་ཤག་ཨ་ནི་ངའི་ཁྱོ་ག་དེ་ཕྱིན་ནས་ཕྱིན་སོང་ནང་སླེབས་མ་སོང་ངས་ལབ་འདུག་ཡ། ཨ་ནི་ མི་དེ་འདྲ་ལ་ཞིག་མོག་མོག་བཙོང་མཁན་དེ་ངས་རང་ཅོག་དེ་ཅི་ནས་སླེབས་སོང་། ཨ་ནི་ང་ཚོ་ནང་མོག་མོག་ཚ་བོ་ཚ་བོ་མང་པོ་ཡོད། ཨ་ནི་ཅོག་ལས་ཀ་བྱས་ལས་ཀ་ཚར་ས་མ་རེད། ཨ་ནི་མོག་མོག་གྲང་མོ་ཆགས་ས་རེད། བྱས་ཙང་རང་ཨ་ཅག་རང་སྐད་བཏང་ག་རྒྱུགས། ང་ལབ་སོང་ལབ་ཤག་ཨ་ནི་ཨ་ཅག་དེ་དགའ་ཐག་ཆོད་ཤག་ཡ་ཡ། ཨ་ནི་འདི་ལབ་ཤག་ཁོས། ཨ་ནི་རང་ཅ་ལག་ཚང་མ་འཁྱེར་འགྲོ་འགྲོ་ར་ངའི་ནང་བསྡད་འགྲོ་ར་ངའི་ནང་རྒྱ་ཆེན་པོ་བྱས་ཁྱེད་གཉིས་གཉིས་ལྷོད་ལྷོད་ཅིག་བསྡད་སོ་རེད། ཨ་ནི་ཁང་གླ་དང་དེ་ཚོ་སྤྲད་འོ་མ་རེད། དེ་ས་ཆ་དེ་གྲོང་ཁྱེར་ཆེན་པོ་རེད་པ། ཨ་ནི་འགྲོ་སོང་ཐོལ་པ་རེད་ལབ་འདུག་ཨ་ཅག་དེ་དགའ་ཐག་ཆོད་འདུག་ཨ་མ་མི་དེ་སེམས་པ་བཟང་ང་ལ་བསམ་ཤག་ཨ་ནི་ང་གཉིས་གཉིས་ལ་ད་ས་ཆ་ཆ་ག་རེ་ས་ཆ་མི་བཅས་རྒྱུས་མེད་སྐྱོ་ཅིག་ལ་དེ་འདྲའི་སེམས་བཟང་ཅན་ཞིག་ཐུག་སོང་བསམ་མོ་པས་སེམས་ནང་ལ་ཁྲོ་སོབ་སོབ་རེ་ཆགས་འདུག་ཨ་ནི་མགྱོགས་མགྱོགས་ཡ་ཡ་ཅོ་ཅོ། ཨ་ནི་ང་ར་ཅ་ལག་འདི་ཚོ་བསྡུ་གསོག་རྒྱབ། ཨ་ནི་ཁང་པའི་ལྡེ་མིག་དེ་ཕར་སྤྲད་བཞག་ཡིན། ང་གཉིས་གཉིས་ཨ་ནི་འཚེར་པོ་བཞག་འདུག་ཨ་ནི་ཧོར་ཅོ་ར་ནང་དེ་དེ་དངོས་གནས་གོ་སྐབས་གནང་པ་ནི་ཁྱེད་རང་གིས་དེ་བཅུ་པོ་ཐུགས་རྗེ་གནང་ལབ་འདུག་གོ་སྐབས་གནང་པ་ཐུགས་རྗེ་གནང་། ཁྱོ་ག་དེ་སྦྱིན་བདག་དེ་འདྲ་ལ་ཞིག་མོག་མོག་བཙོང་མཁན་གལ་མ་རེད་གལ་མ་རེད། རང་ཁྱེད་ཚོ་ག་ཚོད་རྒྱུན་རིང་པོ་བསྡད་ནའི་འགྲིག་གི་རེད། ང་ཚོ་ནང་ང་ནི་གཅིག་པུ་ཡིན། ཨ་ནི་ནང་ཆེན་པོ་བཞག་ཡོད་རེད། ཁྱེད་ཚོ་ལྷོད་ལྷོད་ཞིག་བསྡད་ལབ་འདུག་ང་ཚོ་ངོ་ཤེས་པ་དེ་ལས་རེད་ལབ་བྱས་འདུག་ཨ་ནི་ཁོ་ཨ་ཅག་དེ་དགའ་ཐག་ཆོད་ཤག་ཨ་ནི་ཅ་ལག་དེ་འཁྱེར་བྱས་ཁོ་མཉམ་དུ་ཀྲིག་ཀྲིག་ཀྲིག་ལབ་ནས་ཕྱིན་འདུག་ཨ་ཡ། སྤྲོད་དུས་ཙམ་པ་ནང་སླེབས་འདུག་ནང་སླེབས་དུས་ཙམ་པ་ནི་ཁྱོ་ག་དེ་མཐོང་ཡ་ཅིག་ཡོད་མ་རེད་སོ། ཁྱོ་ག་དེ་མིང་བོས་བྱས་སྐད་བཏང་འདུག་སྐད་བཏང་དུས་ཙམ་པ་གོ་ཡ་ཅིག་མ་སོང་། ཨ་ནི་མོས་འདི་ལབ་འདུག་རྒན་ལགས་ནི་ངའི་ཅོ་ལགས་ཅོ་ག་པར་འགྲོ་སོང་ལབ་འདུག་ཨ་ནི་ད་ག་ལ་ད་ཁོ་རང་ཁོའི་མགོ་ལ་ཀྱང་མགྱོགས་པ་གཞུས་བྱས་ཤི་མེད་རོ་མེད་གཞུས་བྱས་ཨ་ཅག་དེ་ཁོ་དྲན་པ་ཐོར་ཟེར་བ། དྲན་པ་ཐོར་དུས་ཙམ་པ་ད། ཁོ་སྔོན་མ་དང་པོ་མི་གཅིག་བསད་ཚར་དུས་ཙམ་པ་མོག་མོག་བཟོས་ཚར་དུས་ཙམ་པ་ཤ་དེ་འདང་གི་མ་རེད་པ། བྱས་ཙང་ཁོ་དེ་སླེབས་འདུག་ག་ལག་རྩལ་དེ་མཁས་པ་ཞེ་པོ་ཆགས་ཟེར་བ། བྱས་ཙང་མི་དེ་གཉིས་གཉིས་ཀ་དུག་ལོག་ཕུད་བྱས་པགས་པ་བཤུས་ཡས་ཚོ་བཤུས་བྱས་པའི་ནང་ལོགས་དེ་ཚང་མ་ལོ་བཏོན་གཙང་མ་བཟོས། ཨ་ནི་མི་ཁོ་ར་ད་ལྟ་རྫ་མ་ཆེན་པོ་ཞིག་འདུག་རྒྱ་མི་དེ་ཚོས་ཨ་རག་དང་རྫ་མའི་ནང་བླུགས་ཚྭ་བླུགས་བྱས་པའི་ཨ་རག་བླུགས་བྱས་སྦངས་བཞག་ཟེར། ད་རྒྱུན་རིང་པོ་བཏང་ཞིག་སྦངས་བྱས་འཁྱག་སྒམ་ནང་འཁྱག་སྒམ་ཧྥི་རི་ཛར་ཆེན་པོ་འདི་ཉོས་ཟེར་བ། དེ་ནང་བཞག་བཞག་ཟེར་བ། ཨ་ནི་ཁོས་ཤ་ཏིས་ཏིས་བེད་སྤྱོད་བཏང་གིན་བཏང་གིན་བཙོང་དང་དེ་འདྲ་མཉམ་དུ་སྤྲད་བྱས། རྦད་དེ་བྲོ་བ་ཆེན་པོ་ཞེ་པོ་བཟོས། ད་རྦད་དེ་མོག་མོག་དེ་ཡིན་པ་ནི་རྦད་སྐད་གྲགས་ཆགས་སོང་། ད་ས་ཆ་ཕ་གི་ཁྱོན་ཡོངས་ལ་སྐད་གྲགས་ཆགས་སོང་། མི་ཚང་མ་ལ་ཞོགས་ཀས་སྐོར་བང་སྒྲིག་འདུག་སེ་བསྟན་ཅིང་འདུག་སེ་བང་སྒྲིག་བསྡད་ཡོད་རེད་ཟེར། རྦད་དེ་རག་གི་མ་རེད་ཟེར་བ། ཆུ་ཚོད་2་པ་ཟེར་ཆུ་ཚོད་12་ཟེར་བ་ཡིན་པ་ནི་ཞོགས་ཀས་ནམ་རྒྱུན་ཆུ་ཚོད་6་པ་ནས་ཅིག་དགོང་དག་ཕྱི་དྲོ་བར་དུ་ཁོ་ཁོ་ཕྱི་འོ་ཟེར་བ། དེ་བྱས་ནས་ད་མི་ཤི་མོག་མོག་དེ་ཁོས་བཟོས་བྱས། ཨ་ནི་སྨན་སྣ་འདྲ་མ་འདྲ་བླུགས་བྱས་མི་ཚང་མ་ཞིམ་ཐག་ཆོད་བྱས། ཨོ་ཟ་ཁང་གཞན་པ་ཡིན་ན་ཤ་ཏིས་ལས་ཡོད་མ་རེད། ཨ་ནི་ཤ་ནང་བཞིན་ཁུ་བ་དེ་ཏིས་ལས་ཡོད་མ་རེད། ཁོ་མོག་མོག་དེ་ན་ཡིན་ན་ཤ་མང་པོ་ཁུ་བ་མང་པོ་པགས་པ་སོབ་སོབ་ཞིམ་པོ་ཞེ་པོ་འདུག་ལབ་སྐད་གྲགས་ཆགས་པ་ཟེར། སྐད་གྲགས་ཆགས་མི་ད་རྦད་བང་སྒྲིག་དེར་ཆུ་ཚོད་12་ཟེར་བ་རྦད་དེ་རྫོགས་གོ་ཟེར་བ། བྱས་ཙང་དེ་ནས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཟེར། ཁོ་སྤྱིར་བཏང་གི་ཚོང་ཁང་དེ་ཡིན་པ་ནི་ཁུག་ཀྱོག་ཅིག་ལ་ཡོད་ཟེར་བ། ཡིན་ནའི་ལས་དེ་བྱས་ནས་ད་མི་ཤི་མོག་མོག་དེ་རྦད་ཞིམ་པོ་ཞེ་པོ་ཟེར་བ། བྱས་ཙང་མི་ཚང་མ་ལ་བང་སྒྲིག་བྱས་བསྡད་དེར་སོང་། བང་སྒྲིག་བྱས་བསྡད་དེ་དུས་ཙམ་པ་ཡིན་པ་ན་ད་ཁོ་ནམ་རྒྱུན་ནས་ཤི་བཙོང་དེར་སོང་། ད་ཁོ་ཡོད་རེད་པ། ཡང་ཤ་མི་གཉིས་ཀྱི་ཤ་ཡོད་དུས་ཙམ་པ་བཙོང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 ་དེ་མཉམ་དུ་འདྲ་མ་འདྲ་སྤྲད་བྱས་བཙོང་། འོང་དུ་བྱས་ནས་ནི་ཚོང་རྦད་ཞེ་པོ་ཅིག་ཡོང་ཟེར། པེ་ཤག་སྒོར་ཞེ་པོ་ཅིག་བྱུང་བ་ཟེར་བ། ཁོ་རྦད་དགའ་ཐག་ཆོད་བྱས། འོ་ད་ང་ད་ལྟ་ནས་གྲ་སྒྲིག་བྱས་ན་མ་གཞི། འདི་བསམ་འདུག་ཡང་ཤ་རྫོགས་སོང་ན་ནི་ངའི་ཚོང་འདི་ལམ་ཁ་འགག་རེད་བསམ་འདུག་ཡང་བྱས་ཙང་ངས་ད་ཤ་འདི་རྫོགས་སོང་ན་ཉག་རེད། ནི་ད་ལྟ་ནས་གྲ་སྒྲིག་བྱས་ནས་ཤ་འདི་ད་མིག་ལྟ་རྒྱག་འདུག་བསམ་ས། ད་རྟག་པར་ཁོ་སེམས་ནང་འདིར་ཤ་མོག་མོག་ཉོ་མཁན་མི་འདྲ་ཡོད་ར། མོག་མོག་ཉོ་མཁན་མི་གིས་ལྟ་དེ་འོར་ས་སུ་ཕི་ནས་ཐག་རིང་པོ་ཞིག་ནས་སླེབས་འདུག་སུས་དང་དེ་སྐད་བཤད་དང་དང་དེ་ཕྱི་ལོགས་མི་རེད་འདུག་འདུག་ཕྱིན་ལྟ་དེ་འོར་ས་ར་དོ་སྣང་སྤྲད་དེ་འོར་ས། ཡིན་ནའི་ལས་ཁོས་རྒན་གོག་བཟོ་ལྟ་སྐམ་པོ་སྐམ་པོ་འདྲ་བཟོ་ལྟ་རྒྱགས་པ་རྒྱགས་པ་ཚི་ལུ་ཚི་ལུ་མང་པོ་ཡོད་རྒྱུ་དེ་འདྲའི་ཁོ་དགོས་མ་རེད་ས། ད་ཡང་ཕོ་གསར་མོ་གསར་ཤ་ཏག་ཏག་ཡོད་རྒྱུ་འདུག་དེ་འདྲའི་དགོས་ས་ཁོ། དེ་འདྲ་ཡིན་པ་ན་ཤ་མཉེན་པོ་དང་ཞིམ་པོ་ཡོད་ས་རེད་བ། བྱས་ཙང་ད་མི་དེ་ཚོ་རྦད་སྐད་གྲགས་སྐོར་ཞུ་ཡོད་ས་ཕ་གི་ས་ཆ་ལ་ཡིན་མིན་ན། ད་ཁོ་ཉིན་གཅིག་འདུག་ས་དུས་ཙམ་པས་ཕ་གི་ལ་ཁོའི་ས་ཆ་ནས་ཆུ་ཚོད་1་ཕྱིན་པ་ཡིན་ན་ཕ་གི་ལ་འདྲ་ཁང་པ་རྒྱབ་མཁན་གྱི་དེ་འདྲ་ད་ཀོན་སི་ཊྲག་ཤན་ཝོར་ཀར་ལབ་དུས་ཁང་པ་རྒྱབ་མཁན་གྱི་ལས་ཀ་བྱེད་མཁན་འདྲ་མང་པོ་ཡོད་ས། དེ་པ་ནས་ད་མི་གཅིག་གོ་བསྡུར་ཡོང་ན་བསམ། ད་ག་འདྲ་བྱེད་འོ་ན་བསམ་བསམ་བཏང་དེ་འོར་ས་རྟག་པར། ཉི་མ་གཅིག་ཁོ་བསམ་བློ་ཅིག་འཁོར་ས་ར། བསམ་བློ་ནང་ཁོ་ག་རེ་འཁོར་འདུག་ལབ་ཡིན་ན་ནི་ཕྱི་ལོགས་ལ་འདི་སྒོ་བྱང་སྦྱར་ས། སྒོ་འཁྲིས་ལ་འདི་སྦྱར་ས་ལས་མི་བསྡུ་གི་ཡིན་ཟེར་བ། དེ་ནས་བསྡད་ས་དང་ཉལ་ས་དང་ཚང་མ་སྤྲད་ཡིན། ཟླ་བ་གཅིག་ལ་སྒོར་མོ་100་སྤྲད་ཡིན་འདུག་སེ་བྲིས་ཡོད་ཟེར་བ། ཡིན་ནའི་ལས་ནི་ད་ལས་ཀ་འཚོལ་ག་སླེབས་མཁན་མི་ཚང་མ་ལོ་ཁོ་རང་ཚོའི་ས་གནས་ཀྱི་མི་རེད་ཟེར་བ། བྱས་ཙང་ཁོས་མི་བཅས་རག་ཡོད་མ་རེད་ཟེར། དེ་ནས་ཉི་མ་གཅིག་ད་ཁོ་མོག་མོག་བཙོང་བསྡད་ཡོད་ས་རེད། མོག་མོག་བཙོང་བསྡད་དུས་ཙམ་པ་ཡིན་པས་ན་ཨ་ནི་ཕྱི་ལོགས་ནས་སླེབས་ཀྱོག་གི་ཕོ་གསར་ཅིག་སླེབས་ས་རེད་པ། ཕོ་གསར་དེ་ད་མོག་མོག་རེ་ཟས་ཨ་ནི་སྐད་ཆ་རེ་བཤད་བསྡད་འདུག་ག་སྐད་བཤད་དུས་ཙམ་པ་ཡིན་པས་ན་ཨ་ནི་ཁོ་ལས་ཀ་འཚོལ་ག་སླེབས་ཡིན་ལབ་འདུག་ག་ཁོ་ཏག་ཏག་ངའི་ཟ་ཁང་ནང་ལ་མི་གཅིག་དགོས་འདུག་ལབ་འདུག་ག་མི་གཅིག་དགོས་འདུག་ཨ་ནི་ཁྱོད་ཡོང་ཏག་ཏག་རེད་ཤག་ཨ་ནི་བསྡད་ས་དང་ཟ་ས་དང་ཚང་མ་སྤྲད་ཡོད་ལབ་འདུག་ག་མི་དེ་དགའ་ཐག་ཆོད་ཤག་དགའ་ཐག་ཆོད་ཤག་ཨ་ཙི་ཨ་ནི་ངས་རྒན་ལགས་འདི་ས་ནས་ལག་རྩལ་ཤེས་པ་ཡིན་ན་མཇུག་མ་ང་ཕ་ཡུལ་ལོག་འགྲོ་བ་ནས་ལས་ང་རང་གི་ཨ་ནི་ཚོང་ཁང་ཞིག་བཙུགས་བྱས་ཨ་ནི་མི་ཚེ་གང་ཚ་དཀའ་ངལ་མེད་པ་ཆགས་ཀྱི་རེད་བསམ་ན་འོང་འདུག་བསམ་འདུག་ཨ་ཁོ་དགའ་ཐག་ཆོད་བྱས་ཨ་ནི་ལས་ཀ་རག་ལས་ཀ་རག་དུས་ཙམ་པ་ཡིན་པས་ན་འདིའི་དགོང་དག་དེ་ཉི་མ་ནང་བཞིན་མི་བསད་ནང་བཞིན་བསད་བྱས་ཡང་ཁོས་མི་ཤ་ཡི་མོག་མོག་བཟོས་བཙོང་གི་ཡོད་ས་རེད་པ། འོང་བྱས་བྱས་བཙོང་ནས་ཁོ་རྦད་དེ་ཕྱུག་པོ་ཞེ་པོ་ཆགས་སོང་། དངུལ་ཞེ་པོ་ཅིག་རག་ས་རེད་པ། འདུག་བྱས་ནས་ཁོ་མི་བཙོང་མི་ལ་མགོ་བཏོན་གཡོག་བྱས་མི་བསད་འདི་བྱས་ནས་ཉི་མ་གཅིག་མིན་ན་ད་ཁོ་ནམ་རྒྱུན་ནང་བཞིན་ཚོང་རྒྱབ་སྟེ་འོར་ས་སེམས་ནང་དངངས་སྐྲག་དང་ཞེད་སྣང་ཅི་ཡོད་མ་རེད་ས་རེད་པ། རྦད་དེ་ད་ཁོ་ཤ་དེ་རྫོགས་སོང་ན་སུ་ཅིག་འདུག་གཏུག་པ་ཡིན་ན་བསམ་བྱས་མིག་ལྟ་བྱས་ཏེ་འོར་ས་རེད་པ། ཕྱི་ལོགས་མི་སུ་ཡོང་གི་ཡོད་ན་བསམ་བྱས་མིག་ལྟ་ར་བྱས་ཏེ་བསྡད་དུས་ཙམ་པ་ཡིན་མིན། ཉི་མ་གཅིག་ཞོགས་ཀས་སྔ་པོ་ནས་རེད་ས་རེད་པ། ཞོགས་ཀས་སྔ་པོ་ནས་འདི་ཅིག་སླེབས་ས། མི་མིག་ཤེལ་རྒྱབ་སྐྱོར་རེ་ཞིག་འདུག་ས་རེད་པ། མིག་ཤེལ་རྒྱབ་སྐྱོར་ཞིག་མོག་མོག་ཉོ་ག་སླེབས་ཤག་ས། ཁོ་དོ་སྣང་བྱུང་མ་ས་རེད་པ། མི་དེ་མོག་མོག་བཅུ་སྤྲད་དང་ལབ་ཤག་མི་དེ་ནང་ལོགས་ལ་མོག་མོག་ཉོ་ག་སླེབས་མཁན་མི་དེ་མིག་ཤེལ་རྒྱབ་སྐྱོར་དེ་ཡིན་པས་ན། ཁོ་རང་གི་ཨ་ཅེ་ནང་ལ་ཡོད་ས་རེད་པ། ཨ་ཅེ་དེ་ནི་ད་ལྟ་ཁོ་ཚོའི་ས་ཆ་དེ་མོག་མོག་བཙོང་ས་དེ་སྐད་གྲགས་ཆེན་པོ་ཡོད་པ་གོ་འདུག་མོའི་བྲོ་བ་ལྟ་སྙིང་བྲོ་འདུག་སྐུ་ཞབས་ཅིག་རང་ལས་ཀ་འགྲོ་དུས་ཙམ་པའི་འགྲོ་ཞོར་བར་དུ་ལ་ནི་མོག་མོག་ཅིག་ཉོས་རྗེས་ནི་ང་ཁྱེར་ཤོག་དང་ང་དགོང་དག་ང་ཚོ་ཚ་པོ་བཟོས་མཉམ་དུ་ཟ་དགོས་ལབ་འདུག་ཨ་ཅེ་དེ་ཞོགས་ཀས་ཁོ་ལས་ཀ་འགྲོ་དུས་ཙམ་པ་ཡིན་མིན། ཨ་ནི་མི་དེ་འོང་ལབ་འདུག་ཨ་ནི་མོག་མོག་ཉོ་ག་ཕྱིན་ཤག་ཁོ་ལས་ཀ་འགྲོ་དུས་ཀྱི་ཞོར་དེ་ཨ་ནི་མོག་མོག་ཉོས། མོག་མོག་དེ་ལྟོ་ཕད་ནང་བླུགས་བཞག་བཞག་འདུག་ག་དགོང་དག་ནང་སླེབས་སོང་ན་ཨ་ཅེ་མཉམ་དུ་ཚ་པོ་བཟོས་ཞིམ་པོ་ཞིག་ཟ་དགོས་བསམ་འདུག་ཁོ་རང་འོང་དུ་ཆེད་ལས་ཀ་ཕྱིན་འདུག་ག་ལས་ཀ་ཕྱིན་ལས་ཀ་གྲོལ་རྗེས་ནང་སླེབས་འདུག་ག་དགོང་དག་ཆུ་ཚོད་5་པ་6་པ་ཙམ་ནང་སླེབས་ས། ནང་སླེབས་དུས་ཙམ་ཨ་ནི་ཨ་ཅེ་དེ་དངངས་སྐྲག་སྐྱེས་ཟེར་བ། ཨ་ནི་ཁྱོ་ག་དེ་ལབ་འདུག་ག་ཨ་ནི་ངས་ད་ཞོགས་རང་མོག་མོག་ཉོས་ཤིག་ལབ་སྐད་གྲགས་ཆེན་པོ་ནས་ཉོས་ཡོད་པས་ལབ་འདུག་ག་ཨ་ནི་ཁྱོ་ག་དེ་འོ་ཉོས་ཉོས་ངའི་ལྟོ་ཕད་ནང་ཡོད་ལེན་དང་ལབ་འདུག་ག་ཡ། ཨ་ནི་ལེན་དུས་ཙམ་ཡིན་མིན་ཨ་ཅེ་དེ་འདུག་སེ་ལེན་པ་རེད་ས། ལེན་དུས་ཙམ་པ་ཡིན་མིན་ན་ཨ་ནི་ད་མོག་མོག་གྲང་མོ་ཆགས་ཉི་མ་ཉིན་གང་འདུག་འགྱིག་ཤོག་ནང་ལྷག་བསྡད་རེད་པ། དྲི་མ་མངར་མོ་བཟོ་ཅིག་ཅིག་དྲི་མ་ཁྱད་མཚར་ཞིག་ཁ་བོར་ཟེར་བ། ཁྱོ་ག་དེ་ཨ་ལས་ཏིས་དེ་ད་རང་དེ་ཚ་པོ་མ་བཟོ་དང་ང་ཅིག་སྤྲད་དང་ལབ་འདུག་ག་ཁོ་འདུག་བྱས་ཁ་ཕྱེ་ནས་དྲི་མ་ཞིག་སྣོམ་རེད་ས། དྲི་མ་སྣོམ་དུས་ཙམ་པ་ཁོ་དྲི་མ་དེ་ཅིག་སྔོན་མ་ཁ་ཉུང་ཡོད་རྒྱུ་དྲི་མ་ཅིག་རེད་ཟེར་བས། ད་བསམ་བཏང་དེ་འདུག་ག་ད་དྲི་མ་དེ་ག་འདྲས་ན་བསམ་འདུག་ག་ཡང་ཨ་ནི་ཁོ་མོག་མོག་འདུག་ཁ་ཕྱེ་རེད་ས། ཁ་ཕྱེ་དུས་ཙམ་པ་ཤ་གང་ཚ་མཁྲེགས་པོ་མཁྲེགས་པོ་འདུག་བཞག་དེ་རེད་ས། ཨ་ཙི་ད་ཤ་དེ་མདོག་དེ་ལྟ་བུ་ནས་ལས་རེད། ག་རེ་ནས་ལས་ཕག་ཤ་ནི་མ་རེད་ཤག་བསམ་འདུག་ག་ཡ། ཁོ་ཏིས་བཀོག་བྱས་ཟེར། ཟེར་དུས་ཙམ་པ་དྲི་མ་དེ་ཅིག་ཡོད་ས། དེ་ཅིག་ལ་ཁོ་བསམ་བཏང་བསམ་བཏང་། སྐར་མ་10་བསམ་བཏང་དེ་ཏག་ཏག་ཁོ་རང་མི་ཤི་ཁྱོ་གི་དྲི་མ། ཁོ་འདིར་འདུག་ཨེམ་ཆིར་འདུག་མི་དེ་མིག་ཤེལ་བཏགས་དེ་ངས་དེ། མི་ཨེམ་ཆིར་འདུག་ཨ་ནི་ཨེམ་ཆི་ལས་དེ་ཡིན་པས་ན་ད་སྨན་ཁང་ནང་ལས་ཀ་མང་པོ་བྱས་མི་གྲོངས་སྐྱོ་དང་འདི་མང་པོ་ཞིག་མཐོང་གི་ཡོད་རེད་པ། བྱས་ཙང་ད་ཁོ་ཁ་ནང་དེ་ཁོའི་སྐྱོགས་སྨན་ཁོ་ལངས་ཅིག་བྱས་སྐྱུག་སྐྱུག་འདུག་ག་སྐྱུག་བྱས་མ་ཁ་ཆུ་བཤལ་བཏང་བྱས་ད་ཨ་ཅེ་ལ་མ་ཟ་མ་ཟ་ལབ་འདུག་ག་ད་ཤ་དེ་ཏག་ཏག་མི་འདུག་ནི་ང་དོགས་པ་ཆེན་པོ་ཞིག་འདུག་དེ་མོག་མོག་ཁྱད་མཚར་ཞིག་འདུག་ལབ་འདུག་ག་ནམ་རྒྱུན་མོག་མོག་དང་འདྲ་གི་མི་འདུག་ཤ་དེ་ཡིན་པས་ན་ཁྱད་མཚར་ཞིག་འདུག་ལབ་འདུག་ག་ད་ཁོ་ཡིན་པས་ན་ཁོ་རང་ཐག་བཅད་ཐུབ་མི་འདུག་ག་ཐག་བཅད་མ་ཐུབ་ཙམ་ཁོ་རང་ཨེམ་ཆི་རོགས་པ་བཅོལ་ས། ཨེམ་ཆི་རོགས་པ་བཅོལ་དུས་ཙམ་ཨེམ་ཆི་དེ་ས་ཁྱི་འགྲོ་འདུག་ག་ཁོ་ནམ་རྒྱུན་འདི་བརྟག་དཔྱད་བྱེད་མཁན་འདྲ་ཡིན་ས་རེད་པ། བྱས་ཙང་ཁོ་ཚོས་བརྟག་དཔྱད་བྱེད་སའི་དེ། བརྟག་དཔྱད་བྱེད་སའི་ལས་ཁུངས་ནང་ཕྱིན་བྱས་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པས་ན་ཨ་ནི་ཏག་ཏག་དེ་རེད་ཤག་ཟེར་ས་རེད། ག་རེ་མི་ཤ་རེད་ཤག་བརྒྱ་ཆ་80་ནི་མི་དང་གཅིག་པ་གཅིག་རྐྱང་རེད་ཤག་ལབ་དུས་ཙམ་མི་ད་ཤ་དང་འབྲེལ་བ་ཡོད་རྒྱུ་མི་ཤ་རེད་ཤག་ལབ་ནས་བརྒྱ་ཆ་80་ཐག་བཅད་འདུག་ག་བྱས་ཙང་འོང་དུ་བྱེད་དུས་ཙམ་པ་ཡིན་པས་ན་ཨ་ནི་དྲི་མ་དེ་ཡིན་པས་ན་ལ་མི་ཤི་ནི་ཉི་མ་བཞི་ལྔ་བཞག་དུས་ཀྱི་དྲི་མ་ཅིག་ཁ་གི་ལབ་འདུག་ག་ཤ་དེ་ག་ལ་ཡིན་པས་ན་ཨ་ནི་དྲི་མ་དེ་ཁ་གི་འདུག་ཟེར་བ། ཨ་ནི་བྱས་ཙང་ཁོང་ཚོ་ཨེམ་ཆི་ད་ཞེ་དྲག་སྐོར་ཆོས་བྱས་ལབ་སང་ཁོ་ར་པུ་ལིས་ལ་རྩིས་སྤྲད་པ་རེད་ཟེར། ཉེན་རྟོག་པར་རྩིས་སྤྲད་བྱེད་དུས་ཙམ་པ་ཡིན་པས་ན་ཨ་ནི་རྗེས་ལ་འཇུས་པ་ཟེར། ཁོ་ཉེན་རྟོག་པ་པུ་ལིས་ཚོ་ཁོའི་ནང་ཕྱིན་པ་ཟེར་ར། ནང་འགྲོ་དུས་ཙམ་པ་ཡིན་ན་འཁྱག་སྒམ་ནང་མིའི་རྐང་པ་དང་མགོ་དང་ཨ་འདྲ་སྐོར་ཡོད་ཟེར། ཨ་ནི་དེ་ནས་ཁོ་ད་ལྟ་སྒོ་རའི་ནང་ཡིན་པས་ན་དེ་ཡོད་ཟེར་ག་ཟེར། སྒོ་རའི་བར་ལ་ས་བར་ལ་སྦས་བཞག་ཟེར་བ། མི་རུས་ཁོག་དང་ཨ་འདྲ་རུས་ཁོག་ཁ་ཤས་ཤིག་དང་སྦས་ནག་པོ་དང་ཆ་ཚང་ཞིག་ས་རྒྱུན་རིང་པོ་ཞིག་ཕྱིན་ཟེར་བ་སྦས་བྱས་འོང་དུ་བྱས་ནི་ད་ལྟ་མོག་མོག་མི་ཤའི་མོག་མོག་བཙོང་ཡས་ཀྱི་དོན་རྐྱེན་དེ་དངོས་གནས་བྱུང་རྒྱུ་རེད་ཤག་ཟེར་འོང་དེ་རེད་ཤག་བྱས་ཙང་སྒྲུང་དེ་མིན་ན་རྐུབ་སྟོད་དེ་ཁོ་འཇུས་ཐུབ་ཤག་ཨེམ་ཆི་ལགས་དེ་ཧ་གོ་འདུག་ག་དྲི་མ་ཁོ་རེད། ཨེམ་ཆི་ལགས་དེ་ཡིན་པས་ན་ད་ནམ་རྒྱུན་སྨན་ཁང་ནང་ལས་ཀ་བྱས་བསྡད་དུས་ཙམ་པས་ད་མི་གྲོངས་ཀྱི་བྱེད་དུས་ཙམ་པས་དེ་ཧ་གོ་རེད་པ། ག་རེ་དྲི་མ་དང་ཉམས་མྱོང་ཡོད་རེད་པ། བྱས་ཙང་མི་ཤ་དང་དེ་ཕག་ཤ་ལས་དེ་ལོགས་ཀ་རེད་ལབ་བྲིས་ཤག་ཁོ་ཡོད། ཡི་གེ་ནང་བྲིས་འདུག་ཨ། བྱས་ཙང་འོ་འདྲ་ཞིག་དེ་རིང་གི་སྒྲུང་འདི་ཡིན་པ་ཡིན་ན་ཞེད་སྣང་ཚ་པོ་ར་ཞིག་འདུག་ཀློག་དུས་ཙམ་པ་ཡིན་པ་ཡིན་ན་ངས་བཤད་དུས་ཙམ་པ་ཁྱེད་རང་ཚོ་ག་འདྲ་བྱུང་ན་ཧ་གོ་མ་སོང་ར། སྙན་པོ་བྱུང་ཡོད་ན་ཡག་སྙན་པོ་བྱུང་མེད་ན་ནི་སྙན་པོ་བྱུང་མེད་པ་ཡིན་ན་དགོངས་འགལ་མེད་པ་བྱེད། འདི་ཡིན་པ་ཡིན་ན་དངོས་གནས་བྱུང་རྒྱུ་ཞིག་རྒྱ་ནག་ལ་ཡིན་པ་ཡིན་ན། འོ་འདུག་བྱས་ནི་དེ་རིང་བརྙན་ཐུང་འདིའི་བརྒྱུད་བྱས་གཙོ་བོ་འདི་ཁྱེད་རང་ཚོར་ག་རེ་ཞུ་ཡ་འདུག་ལབ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལ་མང་པོ་བཙོང་ཡ་འདུག་ཡང་རྒྱ་མི་རྔན་པ། གཅིག་ནས་དུས་ཚོད་ཡོད་རྒྱུ་དང་། གཉིས་ནས་ཡིན་པ་ཤའི་རིགས་ཤིག་འདུག་འདི་མ་མཆོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནི་འདི་ཡིན་པ་ཡིན་ན་ང་ཚོ་ད་ལྟ་བོད་ནང་ཡོད་རྒྱུ་གི་རོགས་པ་དེ་ཚོས་གསུང་གི་འདུག་སྤུན་ཀྱག་དེ་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོས་གསུང་གི་འདུག་རྒྱ་མི་ད་ལྟ་ཕ་རྒྱ་གར་ནང་དབོར་ཡ་གི་རྔན་པ་རིགས་དེ་ཚོ་ཡིན་པ་ཡིན་ན་མ་ཟ་ན་ཡག་ཤོས་རེད་གསུངས་འདུག་འདི་ན་ཡིན་པ་ཡིན་ན་ད་ང་ཀོ་ཟ་ཡ་ག་བར་བྱེད་པ། དེ་རིང་ཁ་སང་ང་ཟ་ཡ་མཚམས་བཞག་ཡིན་པ། བྱས་ཙང་འདི་ནང་ལོགས་ལ་ན་གཟུགས་པོར་གནོད་ཡ་ཀེན་སར་ལབ་ར། ཀེན་སར་ཆགས་ཡ་གི་ཨ་ནི་རྫས་རིགས་མང་པོ་ཞིག་བླུགས་ཡོད་རེད་ལ། ནི་ཤ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཙི་ཙི་ཤ་ཡིན་པ་ཡིན་ནའི་རེད། སེམས་ཅན་ཤི་སྐྱོ་གི་ཤ། ཁྱི་ཤ། ཞི་མིའི་ཤ། ག་རེ་ཡིན་པ་ཡིན་ནའི་ཤ་འདྲ་མ་འདྲ་སྤྲད་བྱས། ཨ་ནི་འདི་ག་ལ་ཨ་ནི་རྫས་འགྱུར་རིགས་འདྲ་མ་འདྲ་བླུགས་བྱས། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ཨ་ནི་ད་ལྟ་རྒྱ་གར་དང་ད་ལུང་པ་བལ་ཡུལ་དུ་ཕར་བཏང་གི་ཡོད་རེད། བྱས་ཙང་དེ་ཚོའི་རིགས་མ་ཟ་ཟེར། ང་རང་གི་ད་ནང་མི་ལབ་དགོས་རེད། བོད་ནང་ཡོད་སྐྱོ་གི་ཁོ་རང་ཚོས་གསུང་གི་འདུག་ག་བྱས་ཙང་འདི་མ་ཟ། ཁྱོན་ནས་རང་མ་ཟ། དམིགས་བསལ་གྱི་རྒྱ་མིའི་འཐུང་ཡ་འདི་འདུག་ག་འཐུང་ཡ་རིགས་དེ་འདྲ་ཅིག་མ་འཐུང་གསུང་གི། དེ་ཡིན་ན་མཁལ་མ་དཔེ་འཕྲོ་བརླག་འགྲོ་གི་རེད་གསུངས་འདུག་ག་བྱས་ཙང་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ཁྱེད་རང་ཚོ་ད་དེ་འདྲའི་མཆོད་ཡ་དགའ་པོ་ཡོད་སྐྱོ་འདི་འདུག་ག་འོ་འདི་འདྲ་ཡིན་པ་ཡིན་ན་གཟབ་གཟབ་གནང་རོགས་གནང་། སྤྱིར་བཏང་ད་རྒྱ་གར་ནང་ལོགས་ལ་ཤ་འདྲ་མ་འདྲ་ཡོད་མ་རེད། ཡིན་ནའི་ལས་ཁ་ལག་ཟ་ཡ་རིགས་ལ་རྫུན་མ་དང་འདྲ་མི་འདུག་ག་རྒྱ་ནག་ནང་ཡིན་པ་ཡིན་ན་ཁ་ལག་ག་རེ་ཡིན་པ་ཡིན་ནའི་ལས་རྫུན་མ་དང་ཞེད་སྣང་ཚ་པོ་ཞིག་འདུག་འོ་འདི་ཨ་ནི་གལ་སྲིད་ཁྱེད་རང་གི་མཆོད་ཡ་གི་རྒྱུ་མ་འདི་ཡིན་པ་ཡིན་ན་མི་ཤ་ཡིན་སྲིད་པ་ར། བྱས་ཙང་ཁྱེད་རང་གི་མཆོད་ཡ་གི་རྒྱུ་མ་འདི་ཡིན་པ་ཡིན་ན་ཙི་ཙི་ཤ་དང་ཨ་ནི་སེམས་ཅན་འདྲ་མ་འདྲ་གི་ཤ། ཨ་ནི་ཁྱི་ཤ་དང་ཞི་མིའི་ཤ་དང་འདྲ་མ་འདྲ་ཡིན་སྲིད་པ་རེད། བྱས་ཙང་སོ་སོའི་ངོས་ནས་ཨ་ནི་སོ་སོའི་བདེ་ཐང་དང་ཁྱེད་རང་གི་ནང་མིའི་བདེ་ཐང་གི་ཆེད་དུ་ཨ་ནི་གཟབ་གཟབ་གནང་རོགས་གནང་། འོ་འདིར་ཤ་ཨ་ནི་བརྙན་ཐུང་འདི་ཁྱེད་རང་ཚོ་ལ་བརྙན་ཐུང་འདི་ཁྱེད་རང་ཚོས་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། གཟིམ་འཇག་སྤྲོ་པོ་གནང་དགོས་བྱུང་མེད་ལས་ཟེར་ན་ང་རང་ཚོ་ཡང་བསྐྱར་མཇལ་ཡོང་། Bye bye། ག་ལེ་ཞུ།